ཁྱོད་རང་ཉི་མ་རྟག་པར་མི་འདི་ཁྱོད་རང་པ་པ་པ་ལབ་ནས་མང་པོ་བཤད་གི་འདུག་ཨ། ཁྱོད་རང་སྐད་ཆ་ག་རེ་བཤད་ན་བློ་གཟུ་ལེན་ནས་སྐད་ཆ་བཤད་དགོས་རེད། ཕུགས་རྒྱང་རིང་གསུམ་གར་བསམ་བློ་བཏང་ནས་དངོས་གནས་ང་ཚོ་མ་འོངས་པ་ལ་གལ་སྲིད་རྒྱལ་བ་རིན་པོ་ཆེ་མེད་པའི་དབང་དུ་བཏང་པ་ན། ང་ཚོ་ཕུགས་རྒྱང་རིང་གསུམ་ག་ལ་ང་ཚོ་བོད་པ་ལབ་ཡ་དེ་གི་རེད་བ། ཨ་ནི་བཅའ་ཁྲིམས་དེ་གལ་ཆེན་པོ་འདི་ལ་བརྩི་བཀུར་ག་ཚོད་བྱེད་དགོས་ཡིན་པ་འདི་ག་བསམ་བློ་བཏང་ནས་བཤད་དགོས་པ་རེད་ད། ཁྱོད་རང་མཚམས་མཚམས་ལ་མི་དེ་སོ་སོ་མི་གང་ཟག་གཅིག་ག་ལ་གང་ཟག་གཅིག་གལ་ཆེན་པོ་བརྩིས་ནས་སོ་སོ་ཕ་ཡུལ་གཅིག་པ་གལ་ཆེན་པོ་བརྩིས་ནས་སྐད་ཆ་བཤད་ཀྱི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ཁྱོད་རང་། ཁྱོད་རང་མི་དེ་ཨ་མདོ་རེད། ཁྱོད་རང་སྤེན་པ་ཚེ་རིང་ཨ་མདོ་རེད་བ། ཁྱོད་སྤེན་པ་ཚེ་རིང་རྒྱབ་སྐྱོར་བྱས་བསྡད་ཀྱི་འདུག་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད་ད། དངོས་གནས་ང་ཚོ། དངོས་གནས་ང་ཚོ་ག་རེ་བསམ་བློ་བཏང་དགོས་ན་ང་ཚོ་བོད་ཆོལ་ཁ་གསུམ། ང་ཚོ་ཕུགས་རྒྱང་རིང་གསུམ་ཀ་བསམ་བློ་བཏང་ནས། མ་འོངས་པ་རྒྱལ་བ་རིན་པོ་ཆེ་མེད་པའི་སྐབས་སུ་ལ་ང་ཚོ་བཅའ་ཁྲིམས་རིན་པོ་ཆེ་དེ་གལ་ཆེན་པོ་བརྩིས་ནས་ང་ཚོ་ག་རེ་བྱེད་དགོས་འདུག་འདི་སྒང་བསམ་བློ་བཏང་དགོས་རེད། དཔེ་ཆ་བཞག་ན་ང་ཚོ་དམངས་གཙོ་ལབ་ན་ག་རེ། སྤྱི་འཐུས་གྲོས་ཚོགས་ལབ་དེ་གལ་ཆེ་ཤོས་རེད། དམངས་གཙོ་གི་དམངས་གཙོ་ཀ་བ་གསུམ་ནང་ལོགས་ད་མི་དེ་འདི་གལ་ཆེ་ཤོས་ག་རེ། སྤྱི་འཐུས་གྲོས་ཚོགས་ལབ་དེ་རེད་བ། འདི་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་སྤྱི་འཐུས་གྲོས་ཚོགས་ནས་མང་མོས་ཐག་གཅོད་བྱས་ནས་རེད་བ། ར། མང་མོས་ཐག་གཅོད་བྱས་ནས་ཕུད་བཞག་ཆོག་གི། ཁྲིམས་དཔོན་རྫུན་མ། ཁྲིམས་དཔོན་དེ་ཚོ་གསུམ་ཕུད་བཞག་རེད་བ། དེ་ནས་མི་འདས། དེ་ནས་དམ་བཅའ་ལེན་ཡ་རེད། དེ་ནས་ཕུད་ཚར་ཆོག་དེ་ནས་དམ་བཅའ་ལེན་ཡ་དེ་ཚོ་ཚང་མ་བཅའ་ཁྲིམས་ག་རེ་ལབ་ཁྱོད་རང་སྐད་ཆ་ཁྱོད་རང་བལྟས་དང་ཁྱོད་རང་ད་ལྟ་གད་མོ་ཤོར་གི་འདུག་ཨ། ཁྱོད་རང་བཅའ་ཁྲིམས་ཁྱེར་འདུག་ཨ། ཁྱོད་རང་དོན་ཚན་ག་རེ་ནང་བཀོད་བཞག་ཁྱོད་རང་སྟོན་དང་ཁྱོད་རང་། དྲང་པོ་བཤད་དགོས་རེད་ད་ཁྱོད་རང་། ཁྱོད་རང་གད་མོ་འགྲོ་བཤད་ཡ་གད་མོ་ཤོར་གི་འདུག་ཨ་ཁྱོད་རང་། གད་མོ་ཤོར་ཡ་མ་རེད་ཁོ་རེད། ཁྱོད་རང་བཅའ་ཁྲིམས་དོན་ཚན་ག་རེ་ནང་འདུག་ཁྱོད་རང་སྟོན་དང་ཁྱོད་རང་། དོན་ཚན་ག་རེ་ནང་འདུག་ཁྱོད་རང་། ཁྱོད་ཉིན་མཚན་མེད་པ་ཁྱོད་རང་པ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 ་མང་པོ་བཤད་ཀྱི་འདུག་ཨ། ང་ཚོ་ཁྱོད་རང་མཐོང་གི་འདུག་བཤད་པ་མི་བདེ། འཛམ་ཐང་གད་མོ་ཤོར་གི་འདུག་ཁོ་རེད། བཅའ་ཁྲིམས་དོན་ཚན་ག་རེ་ནང་ལ་ཁྲིམས་དཔོན་ཕུད་བཞག་ཆོག་འདི་གི་ད་ནས་དམ་བཅའ་ལེན་ན། དེ་ཁྲིམས་དང་ལྡན་པ་ཆགས་ཡོད་རེད། ག་རེ་ནང་འདུག་ཁྱོད་རང་ལབ་དང་། ངས་ལབ་དགོས་རེད། ཁྱོད་རང་ལབ་མ་རེད་ད། བཅའ་ཁྲིམས་སྟོན་དང་བཅའ་ཁྲིམས་ནང་ལོགས། ཁྱོད་རང་ལབ་མ་ལབ་ཁྱད་པར་ཡོད་མ་རེད། སྤེན་པ་ཚེ་རིང་ལབ་མ་ལབ་ཁྱད་པར་ཡོད་མ་རེད། བློ་བཟང་སེང་གེ་ལབ་མ་ལབ་ཁྱད་པར་ཡོད་མ་རེད། ཟམ་གདོང་རིན་པོ་ཆེ་ལབ་མ་ལབ་ཁྱད་པར་ཡོད་མ་རེད། རྒྱལ་བ་རིན་པོ་ཆེ། བཅའ་ཁྲིམས་ནང་ཁྱོད་རང་སྟོན་དང་དེབ་ཁྱེར་འདུག་ཨ་ཁྱོད་རང་། བཅའ་ཁྲིམས་དོན་ཚན་ག་རེ་ནང་འདུག་ཁྱོད་རང་སྟོན་དང་ད། བཅའ་ཁྲིམས་ནང་ཡོད་མ་རེད། ཡོད་མ་རེད། ཨ་ནི། ཡོད་མ་རེད་ལ། དེ་མེད་ན་ཁྱོད་རང་ག་རེ་བྱེད་ཀྱི་ད་ཁྱོད། ཉིན་མཚན་མེད་པ་པ་པ། དེ་ད་ཁྱོད་རང་མི་འདྲ་ཕྱོགས་ཞེན་ཅན་ལ་སྐད་ཆ་བཤད་ཀྱི་འདུག་ཁྱོད་རང་དྲང་པོ་མི་འདུག་ལབ་ཀྱི་ཁོ་རེད། ང་རྩོད་རྒྱབ་ར། ང་ཁྱོད་ང་རྩོད་རྒྱབ་འདུག་ང་གཉིས་རྩོད་རྒྱབ་དགོས་ཡ་མི་འདུག་ངས་ཁྱོད་ངོ་ཤེས་མི་ ཤེས། དགོས་ཡ་ཡོད་མ་རེད། ཁྱོད་རང་སྐད་ཆ་བཤད་ད། ཁྱོད་རང་རྒྱུ་མཚན་ཡིན་ན་སྐད་ཆ་བཤད་ད། ཁྱོད་རང་རྒྱུ་མཚན་ཡོད་མ་རེད། ཁྱོད་རང་མི་འདྲ་ད་ཞེན་ཁོག་སྐམ་པོ་བྱས་ནས་ཨ་མདོ་སྤྱི་པ་ཡིན་ན་ཞེན་ཁོག་བྱེད་ཀྱི་འདུག་ནོར་ད་ཁྱོད་རང་ཧ་གོ་སོང་།